ཕྱི་པོ་འདི་འདྲ་ཆགས་ནས་ད་དུང་ལོག་མ་ཕེབས་ག་རེ་ཡིན་ན། གནས་ཚུལ་ལྷག་མེད་འགྲོ། གཟབ་གཟབ་དང་། སྐུ་ངོ། ཁྱེད་རང་ག་གནང་སོང་། སྐུ་ངོ། ཁྱེད་རང་ག་གནང་སོང་སྐུ་ངོ། གཉིས་ལ། སྨན་པ་ཞུ་ལགས་སྐུ་རུ་ཕེབས་ཤག་ང་ཁྲོམ་ནས་མཇལ་བྱུང་། བྱས་ཙང་སྐྱེལ་ག་ཡོང་བ་ཡིན། བྱས་ན་ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་འདི་འདྲ་གནང་མ་རེད། འདི་དུས་ཁ་ཤོར་ལག་ཤོར་རེད། ཞུ་ཐེངས་ཆག་གོ། ཕེབས་གོ། ཞུ་ཐེངས་ཆག་གོ། སྐུ་ངོ། གལ་སྲིད་ངས་ཀྲང་ཏེ་ཨན་ལ་སྙིང་རྗེ་བྱས་ནས་སྨན་དཔྱད་མཐུན་ཚོགས་རྒྱ་ཡན་བཏང་བ་ཡིན་ན། ཁྱེད་རང་སུ་ཀྲོའུ་གྲོང་ལ་གནས་ཐབས་མེད་པས་མ་ཚད། ད་དུང་ཁྱེད་རང་ཆག་སྒོ་ཡོང་གི་རེད། ངས་ཁྱེད་རང་ལ་ཕན་ན་བསམ་བྱས་ཀྲང་ཏེ་ཨན་ཁྲིམས་གཅོད་རྒྱུའི་བློ་ཐག་བཅད་པས་མ་ཚད། ས་གནས་དཔོན་ལ་སྨན་དཔྱད་མཐུན་ཚོགས་མེད་པ་བཟོ་རོགས་ཟེར་མ་ཞུ་ཀ་མེད་བྱུང་། དངོས་གནས་བྱས་ན། ང་ཁྱེད་རང་གཞས་ལ་ཉན་འདོད་འདུག་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཨ་ཅག་ཞའོ་ཅེ། དངངས་སྐྲག་དེ་འདྲས་གནས་ཚུལ་ག་ལ་སོང་ཨ། དེ་རིང་ཚེ་སྲོག་ཐུག་པའི་ལས་ཀ་ཅིག་ཡོད། ཚེ་སྲོག་ཐུག་པའི་ལས་ཀ་འདི་ག་རེ། ལས་ཀ་ག་རེ་ཨ། ཁྱེད་རང་ཚོས་དེ་རིང་ང་ཡིན་གཅིག་རོགས་པ་ཞིག་བྱ་ཡོང་འདུག་གས། ཨ་ཙི། ཨ་ཅག་ཞའོ་ཅེ། གཤིན་རྗེའི་གཤེད་མ་དཀར་ནག་གཉིས་གཤིན་འདྲེ་ཀུན་གྱི་བདག་པོ་རེད། ཁོང་ཚོ་ཁ་གཏད་བཅག་ག་བཏང་ན་ཚ་པོ་ཡོད་རེད་ཨ། གཤེད་མ་དཀར་ནག་གཉིས་ཀས་སྤྲང་མོ་རྒན་གཞོན་གྱི་རྣམ་ཤེས་བསྡུ་མ་ཐུབ་ན་ཀུན་སློང་ཞང་ཏོག་ལ་ང་ཚོ་གཟིམ་ཡག་ཉན་གྱི་ཡོད་རེད། རེད་རེད་རེད། ད་བྱས་ན་ང་རོགས་པ་བྱེད་ཀྱི་མེད་པས། ཨ་ཙི། སེམས་ནས་བསམ་ནས་རོགས་པ་བྱེད་ཐུབ་ཡག་ཁྱོན་ནས་མི་འདུག་ཨ་ཙི། ད་ག་འདྲ་བྱས་ན་དགའ་གི་རེད། ད་ག་འདྲ་བྱས་ན་དགའ་རེད། ང་ཐབས་ཤེས་ཤིག་ཡོད། ཐབས་ཤེས་ག་རེ། འདུག་བྱས་ན་གཤེད་མ་དཀར་ནག་གཉིས་སྤར་ཡག་ཉན་མ་རེད། ག་རེ། ང་མཉམ་དུ་ཤོག་ཡོང་ཡོང་། ཡོང་ཤོག་སྤུ་མི་ངམ་ཡིན། ཁྱེད་རང་ཚོ་དང་འདྲ་པོ་འདུག་ངས་ཉེར་ཁོང་ཚོའི་རྣམ་ཤེས་བསྡུས་རྗེས་ས་ཆ་ཙམ་ཞིག་ལ་བཞག་དེ་ནས་ཁྱེད་རང་ཚོ་དེ་ནས་གྲོང་འཇུག་བྱེད། སང་ཉིན་དུས་ཐག་གྲོང་ཚང་དང་། ཁྱེད་ཚོ་ལམ་སང་ཐོན་པ་ཡིན་ན། གཤེད་མ་དཀར་ནག་གཉིས་ཕྱི་ཐག་ཟེར་ཞིག་ཤེས་སོང་ངས། ཐབས་ཤེས་དེ་ཡག་པོ་འདུག་ཐབས་ཤེས་དེ་ཡག་པོ་འདུག་རེད་དེ། གལ་སྲིད་ལམ་ཁ་མ་རྒྱུག་ན། འགན་ཚང་མ་རང་གིས་འཁྱེར་དགོས་ད། སེམས་ད་ཡ། ངས་ཧ་གོ་ཡོད། ཁྱེད་ཚོ་ཉོན་ཞིག་གནམ་ས་ཁ་ཕྱེ་ནས་ང་དང་ཨ་ཅག་ལགས་ཀྱིས་སྐྱེལ་བ་རེད། ཁྱེད་རང་ཚོ་ལེན་ཐུབ་ཡོད་མ་རེད། ཡོང་ང་། བྱས་ན་ང་ཚོས་རོགས་པ་བྱས་ཆོག་འགྲོ། ཡོང་ང་། ཡོང་ཤོག་ཡོང་ང་། མི་འདི་ང་ཚོ་འགྲོ་འདུག་འདི་ད། ཅིས། ཁྱེད་ཚོ་ལམ་སང་གྲོང་འཇུག་བྱེད་ཤིག་མགྱོགས་ཤིག་ཡོང་ང་། མགྱོགས་ཤིག་ད་ནམ་ལོག་རྒྱུ་རེད། ཁྱེད་རང་ཚོ་གིས་ངའི་ངལ་གསོ་རྒྱོབ་ཤོག་ཨ་ཅག་ཞའོ་ཅེ། ཁོ་ཚོའི་རྣམ་ཤེས་དེ་གིས་ཙག་ཙིག་ཞིག་ཤོར་ལ་ཆག་ཡོད་ན་དཔེ་གསལ་རེད་ད། ཡོང་ང་། ཁྱེད་རང་སེམས་ཁྲལ་བྱེད་མི་དགོས། ད་དྲན་སོང་། ཡ། ཉལ། ཉལ། སྐུ་ངོ། ཨ་རོ། ལྕམ་སྐུ་ཞབས། ང་མགོ་ཞེ་པོ་ཅིག་ན་གི། བྱས་ན་ར་ཐང་ཡག་ཐང་ཆོད་ད། ངས་ཕུ་ཉི་ད་རོ་ཞུ། ཆ་ནས་ལམ་སང་སང་གི་རེད། ཡིན་ད། ངོས། ག་འདྲ་འདུག་དྲག་ཐལ་སོང་གས། དྲག་ཕྱིན་སོང་། སྐུ་ངོས། ཞེ་དྲག་མཆོད་ན་སྐུ་གཟུགས་གནོད་ཀྱི་རེད། ཁྱེད་རང་མཆོད་ཤེས་མེད་ཙང་རྗེས་མ་ནས་ཉུང་ཙམ་མཆོད་ཀྱི་རེད། ང་སེམས་སྐྱིད་པོ་མ་བྱུང་ཙང་ཨ་རག་ཏོག་ཙམ་བཏུངས་པ་ཡིན། མགྱོགས་པོ་དེ་འདྲའི་ཟ་གི་རེད་བསམ་བསམ་མ་བྱུང་། ཚང་མ་ང་རས་འགྲིག་མ་སོང་། ཁྱེད་རང་ཐུགས་དཀྲུགས་སོང་། ཁྱེད་རང་ལ་ལན་པོ་ཡོད་མ་རེད། ང་རང་སེམས་པོ་དོག་དྲགས་ཤག་སྐུ་ངོས། ངས་སང་ཉིན་ས་གནས་སྡེ་དཔོན་སྐུ་མདུན་ལ། བཙན་དུག་ཕོག་ན་བཅོས་ཐབས་ཡོད་པ་འདི་ར་སྤྲོད་བྱེད་ཀྱི་ཡིན། དོན་དག་གཞན་དག་ཐད་ལ། ཁྱེད་རང་གིས་ག་རེ་གསུངས་ནའི་ངས་ད་ག་ཞུས་ཆོག་ལྕམ་སྐུ་ཞབས། ད་ཞལ་བཞེས་གནང་དགོས་དོན་ཡོད་མ་རེད། སྐུ་ངོས། ཁྱེད་རང་ང་ཐུགས་ཡིད་ཆེས་ཀྱི་མི་འདུག་གས། དེ་འདྲ་ཞུ་གི་མེད། ངས་ཟེར་ན་ཀྲང་ཏེ་ཨན་གྱི་ཆེད་དུ། ཁྱེད་རང་ཐུགས་མ་སྤྲོ་བ་དེ་འདྲ་གནང་དུས། ང་སེམས་ཀྱིས་བཟོད་ཀྱི་མི་འདུག་སྐུ་ངོས། ཨ་ཅག་ལགས་མར་ཞིག་ཕེབས་དང་། ཞའོ་ཆིན། རང་གིས་དོན་མེད་མི་ལ་གནོད་སྐྱེལ་མཁན་ཡོད་རེད་པས། ངས་གནོད་སྐྱེལ་མེད། ཨ་ཅག་ལགས། ངས་འདུས་པའི་སྐུ་གཟུགས་ལྔ་པོ་དེ་གའི་རྣམ་ཤེས་ག་འདྲ་བྱས་ན་དགའ་གི་རེད། རང་གི་རྣམ་ཤེས་དེ་གའི་མཆོད་ཁྲིའི་མདུན་གྱི་རྗེ་བཙུན་སྒྲོལ་མའི་བདུད་རྩིའི་བུམ་པའི་ནང་བླུགས་དང་། ད་དུང་སང་ཉིན་ཁྲིམས་ཁང་ཡོང་དུས་ཁོང་ཚོ་དེ་གའི་ཁྲིད་ཤོག་ཨ། ལགས་སོ། བྱས་ན་ང་ལམ་སང་འགྲོ་གི་ཡིན། ཞའོ་ཆིན། སྲས་སྐུ་ཞབས། ཁྱེད་རང་ཡིན་ན་སྤྲོ་པོ་མ་བྱུང་ཙང་ཞལ་ལག་མཆོད་ག་ཐེབས་པས་ཨ་ཅག་ལགས་ནམ་ཕྱེད་ལ་ཡར་བཞེངས་རྗེས་ང་སེང་སེང་ཡོད་ཚད་ལ་འཚོལ་ག་བཏང་བྱུང་། ཁོང་གིས་ཐུགས་ཁྲལ་ཞེ་པོ་ཅིག་གནང་གི། དེ་དྲག་ཐག་ཆོད་པ་རེད། དགོངས་མ་ཚོམ། ངའི་དོན་དག་ལ་ཁྱེད་རང་གཉིས་ཁག་པོ་བཟོས་སོང་། ཞའོ་ཆིན། ངས་ཁས་ལེན་ཆོག་རྗེས་མ་ནས་དེ་འདྲ་བྱེད་ཀྱི་མེད། གལ་སྲིད་ང་ད་དུང་ར་བཟི་འདུག་ན་ཁྲོམ་ལ་གཡུག་བཞག་ན་འགྲིག་པ། འཚོལ་ག་ཡོང་མ་རེད། ངས་ད་ཁྱེད་རང་ཕྱིར་སླེབས་ནས་སེམས་ཀྱིས་མ་བཟོད་མཁན་མི་འདུག་རེད་དེ། མི་ཁ་ཤས་སེམས་པས་བཟོད་ཨ་ཡོང་། ཞའོ་ཆིན། རང་ཁ་ཉུང་ཙམ་བྱེད་དང་། ཞའོ་ཆིན། རང་མུ་ཙོ་ཀུམ་དང་དེ་བལྟས་ན་སྙིང་རླུང་སངས་སངས་བྱས་ང་གཏོར་དགོས་བསམ་མེད་འགྲོ། ཁྱེད་རང་ཉེས་རྡུང་བཏང་ན། ཨ་ཅག་ལགས་ཀྱིས་ང་པགས་པ་བཤུ་གི་རེད། ཞའོ་ཆིན། ཁ་མང་ལ། ཞེ་ས་བཤད་མ་ཐུབ་ན་སེམས་སྐྱིད་མི་འདུག་འགྲིག་འགྲིག་ད་ཕྱི་པོ་ཆགས་ཤག་སང་ཉིན་ད་དུང་ལས་ཀ་ཡོད་རེད། རང་སྤུར་ངལ་གསོ་རྒྱག་པར་རྒྱུགས། རྗེ་བཙུན་སྒྲོལ་མ་མཁྱེན། གུས་མོ་ཞའོ་ཆིན་ལ་བདུད་རྩིའི་བུམ་པ་འདི་གཡར་རོགས་གནང་། ལས་ངན་སྡིག་པ་བསགས་པ་མཐོལ་ལོ་བཤགས། རང་གིས་དོན་མེད་ཅི་མེད་ལ་མིའི་རྣམ་ཤེས་བསྡུས་ཙང་རྗེས་མ་རང་ལ་རྒྱུ་འབྲས་སྨིན་གྱི་རེད། རྗེ་བཙུན་སྒྲོལ་མ་མཁྱེན། ངས་དེ་འདྲ་མ་བྱེད་ཀ་མེད་རེད་ཤག་ཁྱེད་རང་གིས་དགོངས་བཞེས་གནང་རོགས། ཞའོ་ཆིན། ཞའོ་ཆིན། ཁྱེད་ཚོ། ངས་སྔ་ས་ངལ་གསོ་རྒྱོབས་ཟེར་ལབ་ཡིན་པས། ཁོ་ག་རེ་ཕྱིན་པ་ཡིན་ནམ། ཕལ་ཆེར་ངའི་སྐོར་ལ་བྱིན་རླབས་རྒྱག་ཕྱིན་མེད་འགྲོ། འདི་བསགས་རེད། ཨ་ཅག་ལགས། ཐུགས་རྗེ་གནང་། ང་གཉིས་གཅེན་གཅུང་སོང་ཙང་རང་རོགས་མ་བྱས་ན་ག་འདྲས། ཕྱི་པོ་དེ་འདྲ་ལ། ང་ཚོ་ཞེ་ཆ་རེད་པས། ལན་མེད་ན་རང་འཚོལ་ཆོག་མ་རེད་པས། ཨ་ཅག་ལགས། ཁྱེད་རང་སྐུ་གཟུགས་གསོས་འགྲོ་ཡོད་རེད། ཕྱག་ལས་གལ་ཆེན་པོ་མེད་ན་ཕྱི་པོ་ང་འཚོལ་ཡོད་རེད་པས། རང་གིས་ང་རྙེད་དགོས་པས། དངོས་གནས་ཡིན། ཕྱག་ལས་གལ་ཡིན་པས། ངས་སྐུ་ངོ་ལ་ཁས་ལེན་པ་ཡིན། རྨོ་ལགས་དེ་མིག་བཅོས་ཐུབ་ཅིག་ཡིན། མིག་ལོང་བ་ཅིག་ཁྲིམས་ཁང་ཁྲིད་པ་ཡིན་ན། གང་ཅིའི་ཐད་ལ་སྟབས་བདེ་པོ་མི་འདུག་བྱས་ཙང་དོ་དགོང་མིག་བཅོས་རྩིས་ཡིན། ཨ་ཅག་ལགས། སང་ཉིན་བར་ཆད་འཕྲད་ཀྱི་ཡོད་པ་ཁྱེད་རང་གིས་རྩིས་ཐེབས་བྱུང་ངས། བར་ཆད་ཏོག་ཙམ་འདུག་རེད་དེ་རྨོ་ལགས་མིག་བཅོས་ཐུབ་པ་ཡིན་ན། རྐྱེན་ངན་བར་ཆད་ཚང་མ་སེལ་ཐུབ་ཀྱི་རེད། རེད་དེ་རྨོ་ལགས་འདི་ཐུགས་རྩལ་མ་ཞན་པའི་སྒང་ལ་འཇོན་ཐང་གང་ཡང་མེད་ཙང་ང་ཚོར་རོགས་པ་ག་རེ་བྱེད་ཐུབ་རེད། སྐབས་དེ་དུས་རང་གིས་ཤེས་ཀྱི་རེད། ཞའོ་ཆིན། རྨོ་ལགས་རང་ཉལ་ཁང་ནང་ཁྲིད་དང་། གཉིད་མ་སད་བྱེད་ལ། ཞའོ་ཆིན། རང་གིས་ཐུགས་རྒྱལ་དྲན་པ་སོས་ནས་ཡོང་མ་རེད། ལགས། ཨ་ཅག་ལགས། རྨོ་ལགས་མིག་བཅོས་ཐུབ་རེད་པས། རྨོ་ལགས་མིག་ལ་སྐྱ་གྲིབ་ཕོག་རེད་ཨ། བཅོས་བདེ་པོ་རེད། ཨ་ལས། སྨན་པ་ཀྲང་ལགས། ཨ་ཙི། སྨན་པ་ཀྲང་ལགས། ད་བྱས་མི་འདུག་ག་རེ་བྱས་འདུག་ཞའོ་ཆིན་གྱིས་རྨོ་ལགས་དེ་ཁྲིད་བྱས་ཁྲིམས་ཁང་ལ་དཔང་པོ་བྱེད་རུ་ཕྱིན་ཚོད་འདུག་ས། ཨ་ཙི། སྣང་དག་ཡོད་མ་རེད། མོ་ཏོ་དེ་ཞར་ཀོ་སོང་ཙང་ག་གེ་ཅིག་མཐོང་ཡ་ཡོད་མ་རེད་ད། མོའི་ཚ་མོ་དེ་ནི་ལོ་ཆུང་ཆུང་སོང་ཙང་ས་གནས་དཔོན་གྱིས་སྤྲང་ཕྲུག་ཁ་ལ་གསན་མདོག་ཁ་མ་རེད། ཨ་ཙི། སྨན་པ་ཀྲང་ལགས། ས་གནས་དཔོན་གྱིས་སྤྲང་མོ་གཉིས་ལ་ཡིད་ཆེས་བྱེད་མདོག་ཁ་པོ་མ་རེད་དེ། ང་སེམས་ཁྲལ་ཆེ་ཤོས་དེ་བའི་ཧྲུའུ་ཀྲེང་གིས་མོ་དེ་ཁོག་པ་རྒྱགས་པས་མ་ཚད། བཙན་དུག་ཟ་རུ་བཅུག་བྱས་བཅོས་ཐབས་ཡོད་པ་ར་སྤྲོད་བྱས་མ་ཡོང་བསམ་གི། དེ་རྗེས་ན་འོ་མེད་འགྲོ་རང་རེད། གནམ་སྔོན་པོ་དེའི་འོག་ལ་ལྐུགས་པ་ཡིན་ན་མ་གཏོགས་སོ་སོའི་སྲོག་ལ་ལག་རྩེད་རྩེ་མཁན་ཡོད་མ་རེད། སྨན་པ་ཀྲང་ལགས། བའི་ཧྲུའུ་ཀྲེང་གིས་དུག་བཅོས་བྱེད་ཤེས་ཀྱི་ཡོད་པ་ཧ་གོ་དོན་གསལ་སོང་ཙང་། མོ་དེ་བའི་ཧྲུའུ་ཀྲེང་ལ་བློས་བྱིན་གྱིན་བྱེད་ཀྱི་ཡོད་རེད། བྱས་ཙང་མོ་དེ་བཙན་དུག་ཟ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། བྱས་ན་དེ། གལ་སྲིད་བའི་ཧྲུའུ་ཀྲེང་གིས་བཙན་དུག་ཕོག་ནས་བཅོས་ཐབས་ཡོད་པ་ར་སྤྲོད་བྱས་ན། ས་གནས་དཔོན་གྱིས་སྤྲང་མོ་རྒན་གཞོན་གཉིས་ལ་བཙན་དུག་ཕོག་པའི་ངོས་འཛིན་གནང་གི་རེད། སྐབས་དེ་དུས་ང་གཉིས་ཀྱི་སྲོག་མ་ཤོར་ནས་ཚེ་གང་བཙོན་འཇུག་བྱེད་ཀྱི་རེད། ཨ་ཙི། སྨན་པ་ཀྲེང་ལགས། ད་ཡིན་ན་ག་འདྲ་བྱེད་དགོས་རེད། ཐབས་ཤེས་བཟང་ཤོས་དེ་ང་ཚོས་བའི་ཧྲུའུ་ཀྲེང་གིས་ཁྲིམས་ཐག་ར་སྤྲོད་བྱེད་མ་ཐུབ་པ་ཅིག་བཟོ་དགོས་རེད། ཏག་ཏག་རེད། ང་ན་ནིང་ལམ་སང་ཐད་འདུག་སྐུ་ངོ་ཁྲེན་ལགས་དང་ལུའུ་ལགས་ཀྱིས་ཏན་ཏན་ཕྱག་རོགས་གནང་གི་རེད། སྨན་པ་ཞུས་ལགས། ལོ་ཡུས། ངས་བལྟས་པ་ཡིན་ན། འདི་མིའི་སྲོག་ལ་ཐུག་པའི་ལས་ཀ་སོང་ཙང་། ངས་མོས་མཐུན་བྱས་ན་ཡོང་གི་མ་རེད། མ་ཟད། སྤྲང་མོ་རྒན་གཞོན་གཉིས་ལ་དུག་ཕོག་པའི་གྱོད་གཞི་འདི་ངས་རྩད་གཅོད་བྱེད་ཀྱི་རེད། འདི་ངའི་འོས་འགན་སོང་ཙང་། ཁྱེད་རང་གིས་ཐེ་ཇུས་མ་གནང་ན་ཉེས་ཀྱི་རེད། སྐུ་ངོ་ལ་ཞུ་རྒྱུ། གྱོད་གཞི་དེ་གུས་པས་ཐེ་ཇུས་བྱེད་ཡག་འོས་འབབ་ཡོད་མ་རེད། རེད་དེ། འདི་འདྲ་བྱེད་ཡག་དེ་བཙན་དུག་ཕོག་ནས་བཅོས་ཐབས་ཡོད་པ་དེ་ར་སྤྲོད་བྱེད་ཡག་ཆེད་དུ་ཡིན། གལ་སྲིད་གནས་ཚུལ་ལྷག་པ་ཡིན་ན་ག་འདྲ་གནང་ག་སྐུ་ངོ་ལ་ཞུ་རྒྱུ། གལ་སྲིད་གནས་ཚུལ་ལྷག་པ་ཡིན་ན་འགན་ཡོངས་རྫོགས་གུས་མོས་འཁྱེར་དགོས་བྱུང་ནས་འགྱོད་པ་སྤུ་ཙམ་མེད། སྐུ་ངོ་གིས་བཀའ་འཁྲོལ་གནང་རོགས་གནང་། སྐུ་ངོ་ལ་ཞུ་རྒྱུ། ཁོང་གི་སྨན་བཅོས་ལག་རྩལ་ལ་ང་ཡིད་ཆེས་ཡོད། བྱས་ཙང་ཁས་ལེན་ཡི་གེ་བྲིས་རྗེས་ང་རས་བཙན་དུག་ཟ་གི་ཡིན་ཞུས་པ་ཡིན། གལ་སྲིད་གནས་ཚུལ་ལྷག་པ་ཡིན་ན་ཁོང་དང་འབྲེལ་བ་མེད། སྐུ་ངོ་གིས་ཆོག་མཆན་གནང་རོགས་གནང་། ང་ལུང་ཆུང་དེའི་དཔོན་པོ་སོང་ཙང་། འབངས་མི་སེར་གྱི་ཚེ་སྲོག་ལ་སྲུང་སྐྱོབ་བྱེད་རྒྱུའི་འགན་ཡོད་རེད། འབངས་མི་སེར་གྱི་སྲོག་ལ་ལག་རྩེད་རྩེ་བཅུག་ན་འགྲིག་གི་མ་རེད། ངས་ཁས་མ་ལེན་ཐག་ཆོད་ཡིན། ཁྱིམ་རུ་བྲོས། སྐུ་ངོ། ཁྱེད་རང་གིས་དྲང་པོ་གནང་མི་འདུག་ཧམ་པ་ལ། སྐུ་ངོ་ལ་ཁ་བ་བརྒྱབ་པ་ཡིན་ན་ ནག་ཉེས་ཚབས་ཆེན་བསགས་པ་དང་ཤེས་ཀྱི་ཡོད་པས། ངས་ཁ་ལོག་བརྒྱབ་ན་ག་ཤེས་ཀྱི་ཡོད། རང་། ཝེ་ཨོ། སྐུ་ངོ། ཞའོ་ཆིང་ལོ་ཆུང་ཆུང་སོང་ཙང་གང་ཧ་གོ་མ་རེད། སྨན་པ་ཞུ་ལགས། ཞའོ་ཆིང་གནས་ཚུལ་དང་ཁྱེད་རང་འབྲེལ་བ་ཡོད་མ་རེད། ཕར་ཐད་ཤིག་ཞའོ་ཆིང་། ངས་དྲང་པོ་བྱེད་ཀྱི་མི་འདུག་ཁུངས་སྐྱེལ་ཡོད་ན། ངས་རང་ཐར་པ་བཏང་ཆོག་ཤེས་མ་གཏོགས་རྒྱུག་རྡུང་ཚ་ནན་བཏང་གི་ཡིན་ད། སྐུ་ངོ། རྨོ་ལགས་དང་ཁོང་ཚ་མོ་དུག་ཕོག་པ་དེ་བདེན་པ་རེད། ཀྲང་ཏཱ་ཨན་གྱིས་དུག་རྫས་ལྐོག་ཉར་བྱས་པ་དེ་དངོས་གནས་རེད། གལ་སྲིད་ཁྱེད་རང་གིས་ཁོ་ཕྱོགས་ཞེན་གནང་མེད་ན་བཙན་དུག་ཕོག་ནས་བཅོས་ཐབས་ཡོད་པ་ར་སྤྲོད་བྱེད་མ་བཅུག་ཡ་ག་རེ་རེད། རང་ཤོད་དང་། གལ་སྲིད་སྤྲང་མོ་རྒན་གཞོན་གཉིས་ལ་བཙན་དུག་ཕོག་པ་རེད་ཟེར་གྱི་ཡོད་ན། དཔང་པོ་བྱེད་མཁན་ག་པར་ཡོད་རེད། མ་ཟད་བཙན་དུག་ཟས་པའི་རྗེས་ལ་སྲོག་ལ་ཉེན་ཁ་ཡོད་མ་རེད་ཟེར་སུས་ཁས་ལེན་ཐུབ་རེད། འདི། རང་ཤོད་དང་། མགྱོགས་སུ་ཤོད། ཞའོ་ཆིང་། ཡ་ཡ་ཡ། འདི་ག་ཤོད། ཡ་ཡ་ཡ། ལྕམ་སྐུ་ཞབས་མགྱོགས། ཨ་ཙི་མགྱོགས་ཚུར་ལེན་བྱེད། ལགས། ལྕམ་སྐུ་ཞབས་མགྱོགས། སྐུ་ངོ། ང་ཁང་པ་སྟོང་པ་གཅིག་དང་སྐུ་སྲུང་མི་ལྔ་དགོས་ཀྱི། ད་དུང་ངས་རྨོ་ལགས་ལ་སྨན་བཅོས་བྱེད་དུས་མི་སུ་གཅིག་ཡང་མ་བཏང་རོགས། ཁྱེད་རང་གིས་རྨོ་དེ་སྲོག་སྐྱབས་ཐུབ་རོགས་བྱེད་ད་ག་རེ་གནང་དུས་ནས་ན། ཡིན་ད། ལམ་སང་སྒོ་ར་རྒྱབ་ཁང་པའི་ནང་སྐྱོད་ཤོག་ད་དུང་མི་ལྔ་ཀྲུང་ཧྭ་གཏོང་ཨ། མགྱོགས་སེ་ད་མགྱོགས་སེ། ལགས་སོ། ལགས་སོ། ཡིན་ད། མགྱོགས་སེ། མགྱོགས་སེ། ཡིན་ད། སྐར་མ་མགྱོགས་ཤོག་ཨ། ཡ། ལྕམ་སྐུ་ཞབས། རྨོ་ལགས་ཀྱིས་ཕོན་ཆེན་པོ་བཟས་སོང་། ཁྱེད་རང་ལ་སྐྱབས་ཐུབ་པའི་གདེང་ཚོད་ཡོད་པས། ངས་ཆ་རོགས་ཞུ་གི་མི་འདུག་ག་སྐུ་ངོ། རྨོ་ལགས་དེ་དབུགས་མ་ཕྱིན་པའི་གཞུག་གུ་ང་དང་ཞའོ་ཆིང་གིས་ཏན་ཏན་སྐྱབས་ཐུབ་ཀྱི་རེད། ཁྱེད་རང་ཐུགས་ཁྲལ་མ་གནང་། འདི། ཀྲང་ཏཱ་ཨན། ཀྲེང་ཐའེ་ཧྲན། ཁྱེད་རང་གཉིས་དཔང་པོ་སོང་ཙང་། དེ་ནས་ཁ་བྲལ་ཆོག་མ་ད། ལགས། ཀྲང་ཀོས། ལགས། རང་གིས་ཞུས་ཆེན་ང་སྐུ་མདུན་སུ་ལབ་པ། ང་སྐད་ཆ་དྲི་ཡ་ཡོད། ལགས། སྨན་པ་ཞུས་ལགས་ཕེབས་འོ། རང་ལས་ཁྱིམ་མེད་ཕྱིན་དྲིས་པ། ངས་སྐུ་ངོའི་བཀའ་ལྟར། ཁོང་ཚོ་ཁྲིད་རྗེས་སྒོ་དྲུང་ང་ཡོང་བས། རྒྱུགས་ག་ཚོད་རེད། རང་ཕྱིན་དགོས་ཀྱི་རེད། ཤེས་མི་འདུག་སྨན་བཅོས་བྱེད་ཡག་འཐུས་ཤོར་ཕྱིན་ན། འགན་ཚང་མ་རང་གིས་འཁྱེར་དགོས་ད། ཧ། གལ་སྲིད་སྨན་བཅོས་བྱེད་མ་ཐུབ་པ་ཡིན་ན་ཁྱེད་ཚོ་དེ་གས་ཡང་རྩིས་བྱེད་ཤིག་ཁྱེད་ཚོ་དེ་རིང་ཤི་ན། ལམ་སང་སྒོ་དྲུང་ག་རྒྱུགས། མི་སུ་ཞིག་ཡང་བཏང་མ་ཡོང་ཨ། ཤེས་སོང་ངས། ཨ་ཅག་ཞའོ་ཅེ། སྣང་དག་མ་དགོས། ཤི་མ་དཀར་ནག་གཉིས་མ་ཡིན་པ་ཞིག་གོ་ངས་གནས་ཚུལ་ཕར་ལབ་བྱེད་ཆོག་ཞའོ་ཆིང་མགྱོགས་སེ་ཕྱིན་དང་། ཨ་ཅག་ལགས། འདི་ལས་ངས་བྱའོ། ཞའོ་ཆིང་། ཁ་སང་རྨོ་ལགས་སྐྱབས་ཡག་ཆེད་དུ་རང་གི་རླུང་ནུས་མང་པོ་ཤོར་བ་རེད། བྱས་ཙང་ད་རེས་ངས་སྐྱབས་ན་འཚམ་པ་ཡོད་རེད། རེད་མ་རེད། ཨ་ཅག་ལགས། ཁ་སང་ཁྱེད་རང་གིས་ང་ཕྱག་རོགས་གནང་ཙང་ངའི་རླུང་ནུས་སླར་གསོ་བྱུང་བས་མ་ཟད་ཡར་རྒྱས་ཕྱིན་ཤག་ཁྱེད་རང་ལ་གཟུགས་པོ་འཁོར་ཡོད་ཙང་སྟབས་བདེ་པོ་ཡོད་མ་རེད། འདི་ལས་ངས་བྱའོ། བྱས་ན་ཡོང་ང་། ཡིན་ནའི་རང་རླུང་ནུས་མ་བཏང་ན་ང་ལབ་ཨ། ངས་རོགས་པ་བྱའོ། ལགས། ཞུས་ཤན། ཁྱེད་རང་ལ་བཀའ་འདྲི་ཞུ་ཡ་ཅིག་ཡོད། ཕན་བདེ་སྨན་རྫས་ཁང་གི་སྦྱིན་བདག་དེ་ཁྱེད་རང་རེད། བའི་སུ་ཀྲེན་རེད། ཨོ། སྐུ་ངོ་ཁྱེད་རང་གིས་འདི་བཀའ་འདྲི་གནང་རྗེས་ག་རེ་གནང་ག་གལ་སྲིད་སྦྱིན་བདག་ཁྱེད་རང་ཡིན་ན། བའི་སུ་ཀྲེན་གྱིས་ཁྱེད་རང་གཞན་ལ་མ་སེམས་པར་དོང་ཙེ་ཁ་གཏད་ལངས་ཡ་ག་རེ། སྐུ་ངོ། སྐུ་ངོས་སྣང་བ་མ་ཡེངས་བདག་ལ་གསོན། སྙིང་ནས་བརྩེ་བའི་ཆུང་མ་བའི་སུ་ཀྲེན། སྨན་དཔྱད་གཞུང་ལུགས་ཀུན་ལ་ཐོགས་པ་མེད། ཉམ་ཐག་འགྲོ་བའི་གཉེན་དང་མགོན་སྐྱབས་ཡིན། རྣམ་དཔྱོད་འབར་བ་རྟ་བདུན་དབང་པོ་འདྲ། ཁོ་བོ་དེ་དྲུང་སྲིན་པོ་མེ་ཁྱེར་ཙམ། བཀུར་སྟིའི་བཞུགས་གྲལ་ཕྱིན་ཅི་མ་ལོག་ན། སུ་ཡིས་སྦྱིན་བདག་བྱས་ཀྱང་ཁྱད་པར་མེད། གལ་སྲིད་ཁྱེད་རང་སྦྱིན་བདག་ཡིན་ན། ཁྱེད་རང་གི་དགོངས་པ་ལྟར། ཉེས་ཅན་པ་གཏེར་དཔོན་དེ་ཟིན་པས་མ་གཏོགས་སྨན་དཔྱད་མཐུན་ཚོགས་རང་འཇགས་བཞག་གི་ཡིན། གལ་སྲིད་བའི་སུ་ཀྲན་སྦྱིན་བདག་ཡིན་ན། དཔོན་ཆུང་ངས་བཀའ་ཁྲིམས་གཞི་བཞག་མི་ངན་དེ་འཛིན་བཟུང་བྱས་པས་མ་ཚད། སྨན་དཔྱད་མཐུན་ཚོགས་མེད་པ་བཟོ་གི་ཡིན། སྐུ་ངོ་གིས་གསུངས་ན། ལྕམ་སྐུ་ཞབས་ཀྱིས་སྨན་དཔྱད་མཐུན་ཚོགས་མེད་པ་བཟོ་རྩིས་འདུག་གསུང་གི་ཡོད་པས། ཁོང་གི་གནང་ལུགས་གནང་སྟངས་ལ་བལྟས་ན། དགོངས་པ་ད་ག་རང་བཞེས་ཀྱི། སྐུ་ངོ། ཁྱེད་རང་གིས་གོ་བ་ལོག་སྒྲུབ་གནང་ཤག་ཨ་ལེ། ཐུགས་སེམས་གསེར་ལས་བཟང་བའི་བའི་སུ་ཀྲན། ཀུན་སྤྱོད་གཙང་ལ་ཞི་དུལ་བག་ཡོད་ལྡན། གཞན་ཕན་སྙིང་རྗེ་ཆེན་པོས་རྒྱུད་བརླན་པའི། བརྣག་སེམས་གནོད་སེམས་ཡིད་ལ་བཅངས་མྱོང་མེད། སྤྱོད་ངན་ངོམ་སོར་འཁྱེར་བའི་སྐྱེ་བོ་རྣམས། ཡང་དག་དགེ་བའི་ལམ་ལ་བཀྲི་བའི་ཕྱིར། ཚུལ་མིན་ཉེས་སྤྱོད་ཀུན་ལ་སྡང་བ་དེ། སྐྱེ་བོ་དམ་པའི་སྤྱོད་ཚུལ་ཉག་གཅིག་ཡིན། ཕྲག་དོག་སྦྲུལ་གྱི་དུག་ཆུས་རབ་མྱོས་ནས། སྨན་དཔྱད་མཐུན་ཚོགས་རྩ་གཏོར་གཏོང་ཕྱིར་མིན། དགེ་བཤེས་སྡིག་སྦྲུལ་བྱས་ནས་མི་ཉན་རྣམས། བཟང་པོའི་ལས་ལ་མྱུར་དུ་བསྐུལ་ཕྱིར་ཡིན། སྨན་པ་ཞུ་ལགས། བའི་སུ་ཀྲན་གྱིས་སྨན་རྫས་མཐུན་ཚོགས་ཀྱི་དགྲ་ལ་ལངས་ཀྱི་ཡོད་མ་རེད་ཟེར་ཐུགས་ཐག་ཆོད་འདུག་གས། ཆོད་པ། སྨན་པ་ཞུ་ལགས། ཁྱེད་རང་ལ་གསལ་པོ་ཞུས་ན། གྱོད་གཞི་འདི་ཚབས་ཆེན་རེད་ཟེར་ནས་ཆོག་ག་ཚབས་ཆེན་མ་རེད་ཟེར་ནས་ཆོག་ག་གལ་སྲིད་ཐག་གཅོད་དྲང་བཞག་བྱས་ན། སྨན་རྫས་མཐུན་ཚོགས་ཁ་འཐོར་འགྲོ་རྒྱུ་ཉག་གཅིག་རེད། གལ་སྲིད་ཁྲིམས་ཆད་ཆག་ཡང་བཏང་ན། བའི་སུ་ཀྲན་ཡིད་མ་རངས་པ། གོང་ལ་ཡ། ཞུ་གཏུག་རྒྱག་རེད། དེ་འདྲས་བྱས་པ་ཡིན་ན་ངའི་དཔོན་ཆུང་འདི་འཁོན་ཐག་ཆོད་པ་རེད། བྱས་ཙང་། སྐུ་ངོ་ཐུགས་ཁྲལ་མ་གནང་། གནས་ཚུལ་དེ་འདྲས་ཡོང་སྲིད་མ་རེད། དེ། སྐུ་ངོ། དོན་དག་འདི་སྐུ་ངོ་གི་མདུན་ལམ་དང་འབྲེལ་བ་ཡོད་ཙང་ཁྱེད་རང་གིས་དགོངས་པ་ཡག་པོ་ཅིག་བཞེས་རོགས་གནང་། ཁྱེད་རང་གིས་གསུངས་ན། ངའི་བསམ་པར། བའི་སུ་ཀྲན་གྱིས་ཁ་སངས་སོང་ན་གཞི་ནས་ཐག་བཅད་གནང་ན་དགའ་གི་རེད། ཐག་བཅད་ཡ་སྔ་དྲགས་ན་འགྱོད་པ་གཏན་མ་ཟིན་པ་ཆགས་ཀྱི་རེད་ད། ཞའོ་ཤིན། རྨོ་ལགས་ལ་དུག་མང་པོ་བསད་ཙང་རང་གིས་སྐྱོབ་ཐུབ་མི་འདུག་མགྱོགས་པོ་སོ་སོ་རུ་སོ་དུས། ཕྱི་དྲགས་ན་རང་ལ་དུག་ཕོག་གི། ཞའོ་ཤིན། ད་ཨུ་ཚུགས་མ་རྒྱབ། ཞའོ་ཤིན། ལམ་སང་རླུང་སྒོམ་བྱས་དུག་ལོག་གཟུགས་པོ་ཕྱིར་བཏོན། ཨ་ཅག་ལགས། ང་སྡུག་རུས་ཐུབ་པ། ཡིན་ནའི་རྨོ་ལགས། དབུགས་ཆད་རོགས་གྱིས། མགྱོགས་པོ་སྐྱབས་གནང་དང་། ངས་བྱེད་འོ། གཞས་མ་ལྷན་རྒྱས་བཀའ་དྲིན་ཆེ། ཁྱེད་རང་གཉིས་དེ་དང་ཉེ་སུ་རེད། ག་འདྲས་ཞུ་རེད། ཁྱེད་རང་གཉིས་ཀ་མཁྱེན་མ་རེད། དེ་ཤག་སུའུ་ཀྲོའུ་གྲོང་ལ་ཐུགས་བརྩེ་ཆེ་བའི་དུས་ཟིན་གཉིས་སླེབས་ཤག་ཕན་བདེ་སྨན་རྫས་ཁང་གི་དུས་ཟིན་དཀར་པོ་གཉིས་རེད་པས། ཁྱེད་རང་གཉིས་ཀ་ག་འདྲས་སེ་མཁྱེན་བྱུང་། ཁྱེད་གཉིས་ལ་དྲང་པོ་བཤད་ན། དུས་ཟིན་དེ་གཉིས་ཀྱི་ཐུགས་བརྩེ་ལ་ང་གཉིས་ཀས་ཁ་གཏད་ཆོག་གི་མི་འདུག་མ་ཟད་རྗེ་བཙུན་སྒྲོལ་མའི་བཀའ་ལྟར་མི་ཡུལ་ལ་བཀའ་དྲིན་གསོ་བར་ཡོང་ཙང་རབ་བྱུང་ན་བསྙེན་བཀུར་རྒྱུ་ཡོད་མ་རེད། རེད་དེ། ང་གཉིས་ཤེས་གསལ་ལ་ཞའོ་ཆིན་གྱིས་ཐུགས་བརྩེར་བརྟེན་བྱས་དྲི་ཟིན་གྲལ་ལ་བཀོད་ཀྱི་ཡོད་པ་འདྲ། རྣམ་པ་གཉིས་ཀས་དྲི་ཟིན་མ་བཏུལ་ན་སུའུ་ཀྲོའུ་གྲོང་མིར་གནོད་འཚེ་གཏང་གི་རེད། འདི་བདེན་པ་རེད་པས། རེད། འགྲིག་ག་དྲི་ཟིན་འདི་གཉིས་ཀས་ ངན་པའི་རྒྱབ་ལངས་བྱེད་ཀྱི་ཡོད་རེད། ཁྱེད་གཉིས་སེམས་ཁྲལ་མ་བྱེད། ང་གཉིས་ཀས་གནས་ཚུལ་དེ་རྩད་གཅོད་ཐུབ་པ་བྱས་ཆོག་ལགས་སོ། ཝེ། འདྲེ་སྲིན་འདི་གས་ས་གནས་དེ་མོའི་གཟིམ་ཤག་བསྡད་ཡོད་འདྲ། བོ་ལེགས་སོང་ན་གསལ་པོ་ཤེས་ཀྱི་རེད། ཡོང་ང་ཡོང་ང་། ཞའོ་ཅིན། ད་དུང་ཚར་མ་སོང་ངས། སྐྱབས་ཐུབ་ན་སྐྱབས། སྐྱབས་མ་ཐུབ་གཡུག་ཞོག་རེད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 ། ཨ་ཙི། ཁྱེད་རང་ཚོ་དེ་འདྲེ་སྐད་མ་རྒྱག་ད། ཨ་ཙི། ང་ཚོ་མ་གཞི་ནས་འདྲེ་རེད། འདྲེ་སྐད་མ་རྒྱག་ན་མི་སྐད་རྒྱག་དགོས་རེད། ར། ཨ་ཙི། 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 དཔེ་བསགས། དཔེ་བསགས། ཅི་བྱེད་ཁོ་ནི་རེད། ཁྱེད་རང་ཚོ་གཟབ་གཟབ་བྱེད་ལ། ཨ་ཅག་ཞའོ་ཅིན། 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 ཁྱེད་རང་ཚོ་ཞེད་མ་ད། སྣང་བ་མེད་ཅིག་སྡོད་ཨ། ཧ་གོ་སོང་ངས། ཁོ་གཉིས་ཀ་ཐུག་མ་རེད། ཡིན་ད། ཡག་པོ་བྱུང་ལ། ཁྱེད་ཚ་ལ་ཤི་འདྲེ་ད་ག་གྱུར་འདུག་མ་སྐྱིད་པ་ག་རེ་ཡིན་ན། འགྲིག་ག་ཁྱེད་ཚོས་གཤིན་རྗེའི་བཀའ་ནས་འགལ་བྱས་མི་གསོན་པོའི་ཁོག་ལ་ཞུགས་ཡོད་པས། ལམ་སང་མར་ཐོན་བྱས་བཀའ་དྲིན་དང་ལེན་ཞུ་མེད་པས། ལྷན་རྒྱས་ཞུ་རྒྱུ། སྐུ་གཟུགས་ལྔ་པོ་དེའི་རྣམ་ཤེས་ཨ་ཅག་ཞའོ་ཅིན་ལ་ཡོད་རེད། ང་ཚོ་ད་མར་ཐོན་ཆོག་དེ། ཁོ་ཚོ་ཤི་བ་ཡིན་ན་ག་འདྲ་ཆགས་རེད། ཧེ། འདྲེ་སྲིན་ཧམ་ཆེན་ཁྱོད་རང་། མི་གསོན་པོའི་ཁོག་ལ་འདྲེ་ཞུགས་བྱས་རང་སྣང་ག་འདྲ་ཚ་ཐག་ཆོད་པ་རེད། ཤོད་ཤིག་འདྲེ་སྲིན་མོ་ག་པར་འདུག་ལམ་སང་ངའི་རྩ་ལ་ཤོག་ཟེར་ལབ་ཞུ། ཨ་ཅག་ཞའོ་ཅིན་ག་ས་ག་འགྲོ་གི། ང་ག་པར་འཚོལ་ག་འགྲོ་རེད། རེད། ག་པར་འཚོལ་ག་མོ་ག་པར་ཕྱིན་མེད། བཤད་ན་དགའ་གི་རེད། བཤད་མ་གཏོགས། ངས། བཤད་མ་གཏོགས། བཤད་མ་གཏོགས་ག་རེ་བྱེད་རྒྱུ་ཡོད། ཁོ་ཚོའི་རྣམ་ཤེས་ལུས་ནས་མ་བྲལ་བའི་གཞུག་གུ། ཁྱེད་རང་གཉིས་ལ་ཐབས་ཤེས་ག་གེ་ཞིག་ཡོད་མ་རེད། འདྲེ་སྲིན་ཁྱོད་ར། ཁོ་ཚོའི་རྣམ་ཤེས་ལམ་སང་རྩིས་འབུལ་ཞུ་མེད་པས། འདྲེ་སྲིན་ལྔ་པོ་དེ་གིས་གཉེན་ལ་ཁྲིད་མེད་ཁས་ལེན་པ་ཡིན་ན། ངས་མི་ལྔ་པོ་དེ་གི་རྣམ་ཤེས་གྲོང་འཇུག་བྱེད་བཅུག་ཡིན། བཤད་མ་གཏོགས། བཤད་མ་གཏོགས་ཁྱོད་བསད་ཐག་ཆོད་ཡིན། ཚ་ཚོ་ཡོད། ཡ། ཆིང་ཨར་ག་པར་ཕྱིན་སོང་། གཤེད་མ་དཀར་ནག་གཉིས་ཀས་རྣམ་ཤེས་བསྡུ་བར་སླེབས་སོང་། ཨ་ཅག་ཞའོ་ཅིན་གྱིས་ཚིག་བཅད་ཕྱི་ལ་དེད་ཕྱིན་སོང་། རང་གི་རྨོ་ལགས་བཀྲོངས་རྗེས་མི་སུ་གཅིག་ཡར་མ་གཏོང་ཨ། ངས་ལམ་སང་སླེབས་ཡོང་། ཡོང་ང་། ངས་ཤེས་སོང་། ཞའོ་ཅིན། རང་རྨོ་ལགས་རོགས་བྱེད་ཤོག་ཁོ་ཚོ་ངའི་ཁ་གཏད་བཅག་